རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པའི་ཚེ། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་སྒྲུབ་ལ་གུས་ཕྱག་འཚལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། དེ་ནས་ད་དེ་རིང་ཁྲ་འགུ་མེ་ཏྲའི་དྲ་རྒྱ་དེ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་ནི་ཐོག་མར་བཀྲ་ཤིས་པའི་འཚམས་འདྲི་གྲངས་མེད་ཞུ་ཡས་ཡིན། དེ་ནས་ཁོང་རྣམ་པ་ཚོས་ཀྱང་ནི་གུས་རང་ལ་ཡང་ནི་ད་ཁྱོད་རང་ག་རེ་བཤད་སྙིང་འདོད་ན་ཡང་ཅིག་འདུག་སེ་མར་བཤད་རོགས་བྱེད་གསུངས་གནང་སོང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ངས་ཅི་བཤད་འདི་བཤད་ཅིག་གང་ཡང་མི་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐྱེས་རབས་ཀྱི་ལོ་རྒྱུས་ཀྱི་ནང་ནས་ཨ་ནི་ཅིག་ཞུ་དགོས་འདུག་སེ་དྲན་སོང་། ད་དེ་ཡང་ག་རེ་ཞུ་ཡས་ཡིན་ཟེར་ལབ་དུས་ད་ནམ་རྒྱུན་ང་ཚོ་མཐུན་པའི་སྤུན་བཞི་ཟེར་ལབ་ནས་དཔེ་མཐུན་པའི་སྤུན་བཞི་དེ་དཔེ་རི་མོ་པར་རིས་དེ་དཔེ་ཁྱབ་བསྒྲགས་ཆེན་པོ་འདྲ་བོ་ཅིག་ཡོངས་གྲགས་ཆེན་པོ་འདྲ་བོ་ཅིག་རེད། ནམ་རྒྱུན་ང་ཚོ་གཙུག་ལག་ཁང་ལ་སོགས་པ་དེ་ཚོ་གི་ནང་དུ་ལ་ཡང་ལྡེབས་བྲིས་དེ་ཚོ་ལ་ཡང་ནི་མཐུན་པའི་སྤུན་བཞི་གི་འདུག་གཟུགས་བརྙན་རི་མོ་བྲིས་འདྲ་བོ་དང་། ཨ་ནི་མཚམས་མཚམས་ལ་ཡང་ནི་ང་ཚོ་ལོ་གསར་གྱི་རྟེན་འབྲེལ་དེ་འདྲའི་གནང་དུས་སྐབས་སུ་ལ་ཡང་ཨ་ནི་རྩེ་གྲ་དེ་ཚོ་ལ་ཡང་མཐུན་པ་སྤུན་བཞིའི་གཟུགས་འདུག་བཟོ་ཡས་ལ་སོགས་པ་ཕྱག་བཟོ་དེ་འདྲ་ཡོད་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་སྤྱིར་བཏང་གི་ད་མཐུན་པའི་སྤུན་བཞི་གི་འདུག་རི་མོ་དེ་ལ་ཡ་ཨ་ནི་དངོས་གནས་དྲང་གནས་གོ་རྒྱུ་དཔེ་ཆེན་པོ་ཞིག་དོན་དག་དཔེ་མི་སྲིད་གོ་བ་ལེན་རྒྱུ་དཔེ་རྒྱ་ཆེན་པོ་འདྲ་བོ་ཞིག་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་གི་ལོ་རྒྱུས་འདྲ་བོ་ཞིག་བསྡུས་བསྡུས་འདུག་ཞུ་ཡས་ཡིན། ད་དེ་ཡང་ག་འདྲ་རེད་ཟེར་དུས་སྔོན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནས་མཉན་ཡོད་ལ་བཞུགས་བསྡད་པའི་སྐབས་སུ་ཨ་ནི་ཁོང་རང་གིས་ཨ་ནི་མཐུན་པ་སྤུན་བཞི་གི་ལོ་རྒྱུས་དེ་འདུག་གསུངས་གནང་བ་རེད། དེ་ལོ་རྒྱུས་དེ་ད་ལྟ་ཆོས་འདུལ་བའི་ནང་ལ་ཡ་དམ་ཆོས་འདུལ་བའི་ནང་ལ་ཡ་ད་འདུག་བཞུགས་ཡོད་རེད། ཨ་ནི་དེ་གཞི་བཟུང་བྱས་ནས་འདུག་སེ་མར་ཞུ་ཡས་ཡིན། དེ་ཡང་ག་འདྲས་རེད་ཟེར་ལབ་དུས་ད་སྔོན་མ་སྔོན་མ་ཝཱ་ར་ཎ་སིའི་ཡུལ་ཀ་ཤི། ད་དེང་སང་ཡང་ང་ཚོ་ཀ་ཤི་ཀ་ཤི་ཟེར་གྱི་འདུག་བ། ཝཱ་ར་ཎ་སིའི་ཡུལ་གྱི་ཀ་ཤི་གི་ད་དཔེ་ཤིང་ནགས་མཐུག་པོ་ཞིག་གི་ནང་ལ་ཡ། ད་སྤྱིར་བཏང་དཔེ་སྲོག་ཆགས་མང་པོ་བྱས། དེའི་ནང་ནས་ཨ་ནི་སྲོག་ཆགས་བཞི་གནས་ཡོད་རེད། ད་སྲོག་ཆགས་བཞི་དེ་ག་རེ་རེད་ཟེར་ན། གླང་པོ་ཆེ་དང་གཅིག་དེའི་སྒང་ལ་ནི་སྤྲེའུ་དང་གཉིས། རི་བོང་དང་གསུམ། བྱ་གོང་མ་ཟེར། ད་དེ་བཞི་ལ་ཡ་ང་ཚོ་ནམ་རྒྱུན་མཐུན་པའི་སྤུན་བཞི་ཟེར་གྱི་ཡོད་རེད། ཨ་ནི་འདིའི་སྲོག་ཆགས་བཞི་པོ་དེ་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡང་ནི་དཔེ་འཆམ་པོ། དཔེ་མཐུན་པོ། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡང་དཔེ་སེམས་ཐག་ཉེ་པོ། ཨ་ནི་ཕན་ཚུན་མཛའ་ཞིང་བརྩེ་བ་ཟེར་བ་རེད་བ། ད་གང་ལྟར་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་ཡོད་པ། དགའ་བོ་ཡོད་པ། དཔེ་ད་འཆམ་པོ་ཞེ་པོ་ཡོད་རེད། མཐུན་པོ་ཞེ་པོ་ཡོད་ཙང་ཨ་ནི་ནམ་རྒྱུན་ང་ཚོས་མཐུན་པའི་སྤུན་བཞི་མཐུན་པའི་སྤུན་བཞི་ལབ་དགོས་པའི་རྒྱུ་མཚན་ཡང་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ཉི་མ་གཅིག་མཐུན་པའི་སྤུན་བཞི་དེ་ནི་ཁོ་རང་ཚོས་མཉམ་དུ་ཅིག་རུག་རུག་བྱས་ནས་བཀའ་མོལ་འདྲ་བོ་ཞིག་གནང་རེད། བཀའ་མོལ་ག་རེ་གནང་བ་རེད་ལབ་ན། ད་ང་ཚོ་སྤུན་བཞི་པོ་ཟེར་དགོས་རེད་བ། ད་སྤུན་བཞི་ཟེར་ན་རེད། ད་ང་རང་ཚོ་བཞི་པོ་དེ་དཔེ་འཆམ་པོ་འདུག་མཐུན་པོ་འདུག་ད་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་རེད། དེ་ཡིན་ན་ཡང་ད་ང་ཚོ་དེའི་སྒང་ལ་ཡང་ད་དུང་ད་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ལབ་དུས། ད་ང་ཚོ་གཅིག་གིས་གཅིག་ལ་ཡང་ནི་གུས་ཞབས་དགོས་ཀྱི་འདུག་དེ་འདྲ་ཡིན་དུས་གཅིག་གིས་གཅིག་ལ་ཡང་ནི་གུས་ཞབས་བྱེད་སྟངས་དེ་ལ་ནི་འགྲོ་སྟངས་ཤིག་དགོས་ཀྱི་འདུག་ད་འདི་ག་འདྲ་བྱས་ན་ཡག་ས་རེད་ལབ་ནས་ཁོང་ཚོས་འདུག་སེ་གྲོས་གནང་བ་རེད། དེ་གྲོས་གནང་དུས་སྐབས་སུ་ལ་ཡང་ནི་ཁོང་ཚོས་ཨ་ནི་གྲོས་ཆོད་ཨ་ནི་བཀའ་མོལ་གནང་ནས་ཨ་ནི་ག་རེ་སྐད་ཆ་ག་རེ་བྱུང་བ་རེད་ཟེར་ལབ་དུས། ད་ང་ཚོ་བསླབ་པ་རྒན་གཞོན་ལོ་རྒན་གཞོན་བྱས་ནས་ད་རྒན་རིམ་ཟེར་བ་རེད་བ། ལོ་རྒན་གཞོན་བྱས་ནས་ད་གུས་ཞབས་བྱས་པ་ཡིན་ན་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ཨ་ནི་ཁོང་ཚོས་གྲོས་བྱས་པ་རེད། ད་འདུག་སེ་བཀའ་མོལ་བྱུང་ནས་ཨ་ནི་གཞུག་ལ་ཡ་ཨ་ནི་ལོ་རྒན་གཞོན་དེ་ཧ་གོ་ཡས་ཀྱི་ཆེད་དུ་ལ་ཨ་ནི་ཁོང་ཚོས་ཨ་ནི་ག་འདྲའི་གྲོས་གནང་བ་རེད་ཟེར་དུས། ད་དེ་མཐུན་པའི་སྤུན་བཞི་གི་ནང་ནས་ད་དང་པོ་བྱ་གོང་མ་སྲས་ཀྱིས་གསུངས་རེད། དེ་ནས་བྱ་གོང་མ་སྲས་ཀྱིས་ག་རེ་ལབ་པ་རེད་ལབ་དུས། ད་ཁྱེད་ཚོ་ང་ཚོ་ཚང་མ་གིས་དེ་ཤིང་སྡོང་དེ་མཐོང་གི་འདུག་བ། ད་ནམ་རྒྱུན་ང་ཚོ་ཤིང་སྡོང་ཆེན་པོ་ཞིག་བྲིས་ཀྱི་འདུག་བ། དེ་ཤིང་སྡོང་དེ་ད་ཤིང་ནེ་གྲོ་དྷའི་ཤིང་རེད་ཟེར་གྱི་ཡོད་རེད། བྱས་ཙང་ཤིང་སྡོང་འདི་མཐོང་གི་འདུག་བ། ང་ཚོ་ཚང་མ་གིས། དེ་ཡིན་དུས་ད་ཁྱེད་ཚོ་ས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 ོ་གིས་ཤིང་སྡོང་འདི་དང་པོ་མཐོང་དུས་སྐབས་སུ་ལ་ཨ་ནི་ཤིང་སྡོང་འདི་གི་ད་ཚད་འདྲ་བོ་ཆེ་ཆུང་གི་ཚད་ག་ཚོད་ཙམ་འདུག་ད་སྐད་ཆ་དྲིས་གནང་རེད། ཨ་ནི་འདི་སྐད་ཆ་དྲིས་དུས་སྐབས་སུ་ལ་ནི་དང་པོ་གླང་པོ་ཆེས་ག་རེ་ལབ་རེད་ཟེར་ན། གླང་པོ་ཆེ་གིས་ང་སྔོན་མ་ཆུང་ཆུང་སྐབས་སུ་ལ་ ལམ་ཁ་འདི་ནས་འགྲོ་དུས་སྐབས་སུ་ལ་ཤིང་སྡོང་འདི་གི་ཨ་ནི་ཆེ་ཆུང་གི་ཚད་འདི་ངའི་གི་གཟུགས་པོ་དང་ཨ་ནི་ཚད་དང་གཅིག་པ་འདུག་ད་གླང་པོ་ཆེ་གིས་དེ་འདྲ་ལབ་རེད། ཨ་ནི་དེའི་གཞུག་ལ་ཡང་སྤྲེའུ་གིས་ལབ་རེད། ད་སྤྲེའུ་ག་ལབ་རེད་ཟེར་དུས། ཨོ་ང་སྔས་མ་ཡང་ལམ་ཁ་འདི་ནས་ད་སྤྲེའུ་མང་པོ་མཉམ་དུ་ང་ཆུང་ཆུང་སྐབས་སུ་སྤྲེའུ་མང་པོ་མཉམ་དུ་ལམ་ཁ་འདི་ནས་འགྲོ་དུས་སྐབས་སུ་ལ། ཤིང་སྡོང་འདི་གི་ཚད་འདི་ངའི་གི་གཟུགས་པོ་གི་ཚད་དང་འདྲ་འདྲ་འདུག་ཨ་ནི་དེ་འདྲ་ལབ་པ་རེད་ཟེར་གྱི་ཡོད་རེད། ཨ་ནི་དེ་འདྲ་ལབ་ཡོང་དུས་ཨ་ནི་ལམ་སང་ཁོང་ཚོ་གིས་དཔེ་གསལ་པོ་ག་རེ་ཧ་གོ་རེད་ཟེར་ལབ་དུས། ད་གླང་པོ་ཆེ་དང་སྤྲེའུ་གཉིས་ཀྱི་ནང་ནས་སྤྲེའུ་དེ་ལོ་ཆེན་པོ་ཡིན་པ་དེ་ཁོང་ཚོ་གིས་དཔེ་གསལ་པོ་ཞེ་པོ་ཅིག་འདུག་ཧ་གོ་ཐུབ་རེད། དེ་ནས་དེ་གི་གཞུག་ལ་ཡ་ཨ་ནི་ག་རེ་བྱུང་རེད་ཟེར་ལབ་དུས་ཡང་རི་བོང་གིས་ལབ་རེད། ད་རི་བོང་ག་རེ་ལབ་རེད་ཟེར་ན། ཨ་ནི་རི་བོང་གིས་ང་སྔོན་མ་ཆུང་ཆུང་གི་སྐབས་སུ་ལ་ཤིང་སྡོང་དེ་དང་པོ་སྐྱེས་ཡོང་དུས་ད་ང་ཚོ་ལོ་མ་སྐྱེ་གི་རེད་བ། ལོ་མ་གཉིས་སྐྱེས་ཡོང་དུས་སྐབས་སུ་ལ་ཡ། ཨ་ནི་ལོ་མ་འདི་གི་སྒང་ལ་ཡ། ཨ་ནི་ལོ་མ་འདི་གི་སྒང་ལ་ཨ་ནི་ཟེགས་མ་ཡོད་རེད་བ། ཆུ་གི་ཟེགས་མ། ལོ་མ་འདིའི་སྒང་གི་ཆུ་ཡི་ཟེགས་མ་འདི་ཨ་ནི་ང་རང་གི་འདུག་ལྕེ་གིས་ལྡག་མྱོང་། ཨ་ནི་རི་བོང་གིས་དེ་འདྲས་ལབ་པ་རེད། ཨ་ནི་དེ་ལ་བརྟེན་ནས་ཡང་རི་བོང་འདི་སྤྲེའུ་ལས་ཀྱང་ལོ་ཆེ་གི་ཡོད་པ་དེ་ཨ་ནི་དཔེ་གསལ་པོ་ཞེ་པོ་ཅིག་བྱུང་རེད་ཟེར་གྱི་ཡོད་རེད། དེ་ནི་དེའི་གཞུག་ལ་ཨ་ནི་མཐའ་མ་དེ་ཨ་ནི་བྱ་གོང་མ་སེ་གིས་ཨ་ནི་ག་རེ་ལབ་པ་རེད་ཟེར་དུས། ཁྱེད་ཚོས་ཤིང་སྡོང་དེ་ག་འདྲ་བྱས་ནས་སྐྱེས་པ་རེད་ཧ་གོ་གི་ཡོད་པས། ཤིང་སྡོང་དེ་ག་འདྲ་བྱས་ནས་སྐྱེས་པ་རེད་ཟེར་ལབ་དུས། དེ་ནི་ངེད་ཀྱིས་ད་ཅིག་ས་བོན་འདྲ་མི་འདྲ་ཟ། ཨ་ནི་གཞུག་ལ་ཨ་ནི་བཙོག་པ་དེ་ཚོ་ད་ས་ཆ་དེ་ལ་ཡ་བཏང་ནས། ཨ་ནི་དེ་གི་ལུད་འདྲ་བོ་ཅིག་བྱས་ནས་ཨ་ནི་ད་དེ་ཤིང་སྡོང་དེ་འདུག་སེ་སྐྱེས་ཡོང་བ་ཞིག་རེད། ད་གང་ལྟར་ཤིང་སྡོང་དེ་གི་ད་ས་བོན་བཏབ་མཁན་ཟེར་ན་རེད། ད་ཤིང་སྡོང་དེ་སྐྱེ་གི་རྒྱུ་འདྲ་བོ་ད་ཅིག་ས་བོན་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་དེ་ཚོ་ཚང་མ་ད་བྱ་གོང་མ་སེ་ཁོང་གིས་འདུག་སེ་བྱས་པ་ཡིན་ལབ་ནས། བྱ་གོང་མ་སེ་གིས་འདུག་སེ་ཕར་འགྲེལ་བཤད་ལབ་རེད། ད་དེ་འདྲ་ལབ་ཡོང་དུས་ཨ་ནི་ཁོང་ཚོ་ཚང་མ་གིས་ད་བྱ་གོང་མ་སེ་དེ་ང་ཚོ་ཚང་མ་ནང་ནས་ད་ལོ་རྒན་ཤོས་ཡིན་པ་དེ་ཨ་ནི་ཆ་ཚང་གིས་གསལ་པོ་འདྲ་བོ་ཅིག་ཆགས་རེད། ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཁོང་ཚོས་གིས་ད་ཁྲིམས་འདྲ་བོ་ག་རེ་བཟོས་རེད་ཟེར་ལབ་དུས། ད་ཉི་མ་དེ་རིང་ནས་བཟུང་སྟེ་གླང་པོ་ཆེ་གིས་སྤྲེའུ་དང་རི་བོང་དང་བྱ་གོང་མ་སེ་གསུམ་ཀ་ལ་ཡ་ཨ་ནི་གུས་ཞབས་བྱེད་ཡས། དེ་ནས་སྤྲེའུ་གིས་ཨ་ནི་རི་བོང་དང་བྱ་གོང་མ་སེ་གཉིས་ལ་ཡ་གུས་ཞབས་བྱེད་ཡས། དེ་ནས་རི་བོང་གིས་ཨ་ནི་བྱ་གོང་མ་སེ་ལ་ཡ་ད་གུས་ཞབས་བྱེད་ཡས། འོ་ད་དེ་འདྲའི་བྱས་ནས་ཁོ་རང་ཚོས་ཁྲིམས་བཟོས་རེད་བ། རྒན་རིམ་གུས་ཞབས་འགྲོ་སྟངས་ཀྱི་ཁྲིམས་དེ་འདྲའི་བཟོས་ནས་ཨ་ནི་ཁོ་ཚོ་ག་དུས་ཡིན་ན་ཡང་ད་སྔོན་མ་ནས་ཡ་འཆམ་མཐུན་ཡོད་པ། དེའི་སྒང་ལ་ཡ་ཨ་ནི་རྒན་རིམ་གྱི་གུས་ཞབས་ཡོད་པ། ད་དེ་འདྲའི་བྱས་ནས་ད་གནས་པ་རེད་ཟེར་གྱི་ཡོད་རེད། ད་དེ་འདྲའི་བྱས་ནས་གནས་དུས་སྐབས་སུ་ལ་ཨ་ནི་མཚམས་མཚམས་ལ་ཨ་ནི་ཁོང་ཚོ་ད་ས་ཆ་མ་འདྲ་བ་མ་འདྲ་བ་ལ་འགྲོ་དུས་ཨ་ནི་མཚམས་མཚམས་ལ་ལམ་ཁ་དཔེ་གཟར་པོ་དེ་འདྲའི་ཐུག་གི་རེད་བ། དེ་ནས་ལམ་ཁ་དཔེ་གཡང་གཟར་པོ་གུ་ཟུ་དོག་པོ་དེ་འདྲའི་ལ་སླེབས་དུས་སྐབས་སུ་ལ་ཨ་ནི་ཁོང་ཚོ་ག་འདྲ་བྱས་ནས་འགྲོ་གི་ཡོད་རེད་ཟེར་ལབ་ན། གླང་པོ་ཆེའི་སྒང་ལ་སྤྲེའུ་དེ་ཞོན། ཨ་ནི་སྤྲེའུ་དེ་སྒང་ལ་རི་བོང་དེ་ཞོན། རི་བོང་སྒང་ལ་ཨ་ནི་བྱ་དེ་འདུག་སེ་ཞོན་བྱས་ཨ་ནི་མཉམ་དུ་འདུག་སེ་འགྲོ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེང་སང་ང་ཚོ་རི་མོ་འདི་ཚོ་ནང་ལ་ཡང་ཨ་ནི་དེ་ནང་བཞིན་བྱས་ནས་ད་གླང་ཆེན་སྒང་ལ་སྤྲེའུ། སྤྲེའུ་སྒང་ལ་རི་བོང་། རི་བོང་སྒང་ལ་ནི་བྱ་དེ་ཡོད་རེད་བ། འོ་དེ་རི་མོ་དེ་ཡང་བྲིས་དགོས་པའི་རྒྱུ་མཚན་ཡང་ད་ལོ་རྒྱུས་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། འོ་ད་དེ་འདྲའི་བྱས་ན་ནི་ཁོང་ཚོ་དཔེ་ཕན་ཚུན་གཅིག་གིས་གཅིག་ལ་དཔེ་འཆམ་པོ་དང་རྒན་རིམ་གུས་ཞབས་ཡོད་པ་དེ་འདྲའི་བྱས་ནས་གནས་པ་རེད་ཟེར་གྱི་ཡོད་རེད། དེ་ནས་ཉི་མ་གཅིག་ཡང་ཁོང་རྣམ་པ་ཚོས་གྲོས་གནང་རེད། ད་བཀའ་མོལ་གནང་རེད། ད་གྲོས་བྱེད་དུས་ཡང་ཁོང་ཚོས་ག་རེ་ལབ་པ་རེད་ཟེར་ན། ད་ང་ཚོ་དཔེ་འཆམ་པོ་འདུག་ཨ་ནི་འཆམ་པོ་ཡོད་པ་མ་ཟད་དེའི་སྒང་ལ་ཡ་ཨ་ནི་རྒན་རིམ་ལ་གུས་ཞབས་དཔེ་ཡག་པོ་འདུག་ད་དེ་དཔེ་ཡག་པོ་འདུག་ཡིན་ན་ཡང་ད་དེ་ཙམ་གྱིས་ཆོག་པ་བྱས་ནས་བསྡད་ན་འགྲིག་གི་མི་འདུག་ད་ད་དུང་ང་ཚོ་དེའི་སྒང་ལ་ཡ་ད་ག་རེ་བྱེད་དགོས་འདུག་ཟེར་ལབ་དུས། ད་ང་ཚོ་དགེ་བ་དེ་ཚོ་སྒྲུབ་དགོས་ཀྱི་འདུག་ཟེར་བ། དགེ་བ་སྒྲུབ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་ང་ཚོ་དགེ་བ་ག་འདྲ་སྒྲུབ་དགོས་འདུག་ཟེར་ལབ་ནས་ད་ཁོང་ཚོས་འདུག་བཀའ་མོལ་བྱུང་དུས་སྐབས་སུ་ལ། ཨ་ནི་བྱ་གོང་མ་སེ་གིས་ག་རེ་གསུངས་པ་རེད་ཟེར་ལབ་དུས། ཨོ་ད་ང་ཚོ་དགེ་བ་སྒྲུབ་དགོས་རེད། དེ་འདྲ་ཡིན་དུས་ད་ནས་བཟུང་སྟེ་ད་ང་ཚོ་དགེ་བ་ག་འདྲ་སྒྲུབ་དགོས་འདུག་ལབ་དུས། ང་ཚོ་དང་པོ་སྲོག་གཅོད་པ་དེ་སྤང་དགོས་འདུག་ལབ་རེད། བྱ་གོང་མ་སེ་གིས་སྲོག་གཅོད་སྤོང་བའི་སྡོམ་པ་ལ་གནས་དགོས་ཀྱི་འདུག་གསུངས་རེད། དེ་ནས་ཁོང་ཚོས་གིས་ད་འོ་ན་ང་ཚོས་ག་འདྲས་བྱས་ནས་སྲོག་གཅོད་ཀྱི་ཡོད་རེད། ང་ཚོ་སྲོག་གཅོད་སྤངས་ན་ག་འདྲས་བྱས་ནས་སྤང་དགོས་རེད་སྐད་ཆ་དྲིས་དུས་སྐབས་སུ་ལ། ཨ་ནི་བྱ་གོང་མ་སེ་གིས་ད་ནམ་རྒྱུན་ང་ཚོ་སྲོག་མང་པོ་གཅོད་ཀྱི་ཡོད་རེད། སྲོག་མང་པོ་ག་འདྲས་བྱས་ནས་གཅོད་ཀྱི་ཡོད་རེད་ཟེར་ན། ང་རང་ཚོས་ད་ཤིང་སྡོང་གི་ལོ་མ། འབྲས་བུ། མེ་ཏོག་ད་རྩྭ་དང་ཤིང་ལ་སོགས་པ་མང་པོ་ལོངས་སྤྱོད་ཀྱི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད་བ། དེ་བེད་སྤྱོད་བཏང་དུས་སྐབས་སུ་ལ་ཨ་ནི་ལོ་མ་དང་འབྲས་བུ་དང་མེ་ཏོག་དེ་ཚོ་ལ་སྲོག་ཆགས་ཡོད་པ་ཡང་ཡོད་རེད། ཡང་ཤིང་སྡོང་གི་ལོ་མ་དང་མེ་ཏོག་འབྲས་བུ་དེ་ཚོ་ཁ་ཤས་ལ་སྲོག་ཆགས་མེད་པ་ཡང་ཡོད་རེད་བ། དེ་ཡིན་དུས་ད་ང་ཚོས་ ད་ནས་བཟུང་སྟེ་སྲོག་ཆགས་ཡོད་ཀྱོག་གི་ཨ་ནི་ད་རྩྭ་དང་ཤིང་དང་ལོ་མ་འབྲས་བུ་མེ་ཏོག་དེ་ཚོ་རྩ་ནས་ལོངས་སྤྱོད་ཀྱི་མེད་རེད་བ། ཨ་ནི་ད་ནས་བཟུང་སྟེ་ད་ང་ཚོ་སྲོག་ཆགས་མེད་པའི་གི་ཨ་ནི་སྲོག་ཆགས་མི་ལྡན་པའི་སྲོག་ཆགས་མེད་པའི་ཨ་ནི་འབྲས་བུ་མེ་ཏོག་ལོ་ཏོག་ད་དེ་ཚོ་ལོངས་སྤྱོད་ཀྱི་ཡིན་ལབ་ནས་ད་ཁོང་ཚོས་གི་དམ་བཅའ་འདྲ་བོ་བྱས་ཁས་ལེན་བྱས། ཨ་ནི་ཁོང་ཚོ་སྲོག་གཅོད་སྤོང་བའི་སྡོམ་པ་ལ་གནས་པ་རེད། འོ་ད་དེ་འདྲའི་ཅིག་ད་ཁོང་ཚོ་སྤྱིར་བཏང་ཝེ་ཇི་ཊེ་རི་ཡན་ཝེ་ཇི་ཊེ་རི་ཡན་ནང་ནས་པི་ཡོར་ཝེ་ཇི་ཊེ་རི་ཡན་ཟེར་བ་རེད་བ། ནས་ད་དེ་འདྲའི་ཅིག་ནས་དཔེར་ན་སྔོ་ཚལ་ལ་སོགས་པ་དེ་ཚོ་ཡིན་ན་ཡང་སྲོག་ཆགས་མེད་པའི་སྔོ་ཚལ་རྐྱང་པ་ལོངས་སྤྱོད་ཀྱི་ཡིན་ལབ་ནས་ད་ཁས་ལེན་འདུག་བྱས་པ་རེད་ཟེར་གྱི་ཡོད་རེད། ད་དེ་ཁོང་ཚོས་སྲོག་གཅོད་སྤོང་བའི་སྡོམ་པ་ལ་གནས་པ་རེད། དེ་ནས་ཨ་ནི་དེའི་རྗེས་སུ་ཡང་ཁོང་ཚོས་གྲོས་ག་རེ་བྱས་པ་རེད་ཟེར་དུས། ད་དུང་ང་ཚོས་མ་བྱིན་པ་ལེན་པ་སྤང་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་བྱ་གོང་མ་སེར་གྱིས་ག་རེ་གསུངས་རེད་ཟེར་དུས། ད་ཁོང་ཚོས་ང་ཚོ་ཨ་ནི་གང་ཅི་མ་བྱིན་པ་ག་འདྲ་བྱས་ནས་ལེན་གྱི་ཡོད་རེད། ད་ང་ཚོ་མ་བྱིན་པ་ལེན་ན་ག་འདྲ་བྱས་ནས་སྤང་ན་ག་འདྲ་བྱས་ནས་སྤང་དགོས་ཀྱི་རེད་སྐད་ཆ་དྲིས་དུས། ཨ་ནི་བྱ་གོང་མ་སེར་གྱིས་ད་ང་རང་ཚོ་གི་ལོངས་སྤྱོད་ཀྱི་འབྲས་བུ་ཨ་ནི་ལོ་མ་མེ་ཏོག་ད་ལྗོན་ཤིང་འདི་ཚོ་ལ་ཁ་ཤས་གང་ཟག་གཞན་གྱིས་བདག་ཏུ་འཛིན་བསྡད་ཀྱོག་ཡོངས་སུ་བཟུང་བསྡད་ཀྱོག་དེ་འདྲ་ཡང་ཡོད་རེད། དེ་ནས་ཁ་ཤས་གང་ཟག་གཞན་གྱིས་ད་བདག་ཏུ་མ་བཟུང་བ་དེ་འདྲ་ཡང་ཡོད་རེད། དེ་ཡིན་དུས་ད་ནས་བཟུང་སྟེ་ད་ང་ཚོས་གཞན་གྱིས་བདག་ཏུ་མ་བཟུང་བ་དེ་ཚོ་ད་ལོངས་སྤྱད་ན་དཔེ་ཡག་པོ་རེད། གཞན་གྱིས་ཡོངས་སུ་འཛིན་པ་དང་བཅས་པ་གཞན་གྱིས་བདག་ཏུ་བཟུང་བསྡད་ཀྱོག་གི་ཨ་ནི་རྩྭ་དང་ཤིང་དང་ལོ་མ་འབྲས་བུ་མེ་ཏོག་དེ་ཚོ་ད་ལོངས་སྤྱད་ཀྱི་མེད། ད་དེ་སྤང་ཐུབ་ན་ཡག་པོ་འདུག་ལབ་ནས་ཡང་ཁོང་ཚོས་ད་མ་བྱིན་པ་ལེན་པ་སྤང་ཡས་ཀྱི་ད་ཁས་ལེན་བྱས་ད་དམ་བཅའ་བྱས་པ་རེད། དེ་ལ་བརྟེན་ནས་དེ་ནས་ཁོང་ཚོ་མ་བྱིན་པ་ལེན་པ་སྤོང་བའི་སྡོམ་པ་ལ་གནས་པ་རེད་གསུང་གི་ཡོད་རེད། ད་དེ་ཡིན་དུས་ད་ནམ་རྒྱུན་ང་ཚོ་བསླབ་པའི་གཞི་ལྔ་གི་ནང་ནས་ད་བསླབ་པའི་གཞི་དང་པོ་སྲོག་གཅོད་སྤོང་བའི་སྡོམ་པ་ལ་གནས། དེ་ནས་དེའི་རྗེས་སུ་བསླབ་པའི་གཞི་གཉིས་པ་ག་རེ། ད་མ་བྱིན་པ་ལེན་པ་སྤོང་བའི་སྡོམ་པ་ལ་གནས་པ་རེད་གསུང་གི་འདུག་དེ་ནས་འདི་གི་རྗེས་སུ་ལ་ཨ་ནི་ད་གསུམ་པ་འདི་ཁོང་ཚོས་ག་རེ་ཁས་ལེན་གནང་རེད་ཟེར་དུས། དེ་ནས་ཡང་ཁོང་ཚོ་བཀའ་མོལ་བྱུང་ནས་ཡང་བྱ་གོང་མ་སེར་གྱིས་ག་རེ་གསུངས་རེད་ཟེར་ན། ད་ང་རང་ཚོས་ནམ་རྒྱུན་ད་མི་ཚངས་པ་སྤྱོད་དུས་ཆགས་པ་སྤྱོད་དུས་སྐབས་སུ་ལ་ཡ་བགྲོད་པར་བྱ་བའི་གནས་ཡིན་པ་དང་བགྲོད་པར་བྱ་བའི་གནས་མ་ཡིན་པ་ད་དེ་འདྲའི་ཡོད་རེད། རིགས་གཉིས་ཡོད་རེད། དེའི་ནང་ནས་ད་ནས་བཟུང་སྟེ་ད་ང་ཚོས་བགྲོད་པར་བྱ་བའི་གནས་ལ་ད་དུ་མི་ཚངས་པ་སྤྱོད་ཀྱི་ཡིན་མ་གཏོགས་བགྲོད་པར་བྱ་བའི་གནས་མ་ཡིན་པ་ལ་ད་ང་ཚོ་སྤང་ཐུབ་ན་དཔེ་ཡག་པོ་རེད་གསུངས་ནས་ནི་ཡང་ཁོང་ཚོ་བཞི་ཀ་འདོད་པའི་ལོག་པར་གཡེམ་པ་སྤོང་བའི་སྡོམ་པ་ལ་འདུག་སེ་གནས་པ་རེད་གསུང་གི་འདུག་ད་ནམ་རྒྱུན་ང་ཚོ་འདོད་པའི་ལོག་པར་གཡེམ་པ་སྤང་དགོས་རེད་གསུང་གི་ཡོད་རེད་བ། འོ་དེ་སྤང་བ་རེད། དེ་ནས་དེ་གི་རྗེས་ལ་ནི་ཁོང་ཚོས་ད་ག་རེ་བྱུང་བ་རེད་ཟེར་དུས། ད་ང་ཚོས་རྫུན་སྨྲ་བ་དེ་སྤང་དགོས་ཀྱི་ཡོད་རེད་གསུངས་རེད། འོ་ན་ང་ཚོས་ནམ་རྒྱུན་ད་རྫུན་ག་འདྲས་བྱས་ནས་བཤད་ཤོར་གྱི་ཡོད་རེད། དེ་ནས་ང་ཚོས་རྫུན་སྨྲ་བ་དེ་ག་འདྲས་བྱས་ནས་སྤང་དགོས་རེད། ཨ་ནི་སྐད་ཆ་དྲིས་དུས་སྐབས་སུ་ལ་ཨ་ནི་ཡང་བྱ་གོང་མ་སེར་གྱིས་ག་རེ་གསུངས་རེད་ཟེར་ན། ད་ནམ་རྒྱུན་ང་ཚོས་སྐད་ཆ་བཤད་དུས་སྐབས་སུ་ལ་ཡ་དེ་ནི་ཁ་ནས་མར་གང་བྱུང་མང་བྱུང་འདྲ་མི་འདྲ་མང་པོ་ཐོན་འགྲོ་གི་ཡོད་རེད། གང་ཡིན་ན་ཡང་སེམས་ཀྱི་དྲན་ཚད་ཐམས་ཅད་ཕར་བཤད་བཞག་གི་ཡོད་རེད། དེ་ནི་འདྲ་མི་འདྲ་དེ་འདྲས་བཤད་བཞག་དུས་སྐབས་སུ་ལ་དེ་དང་མཉམ་དུ་ལ་ནི་སྐད་ཆ་རྫུན་དེ་འདྲས་དཔེ་མང་པོ་ཐོན་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་དེ་ནི་ང་ཚོས་ད་ནས་བཟུང་སྟེ་ད་ང་ཚོས་རྫུན་སྨྲ་བ་དེ་སྤང་དགོས་ཀྱི་ཡོད་རེད། ད་རྫུན་སྨྲ་བ་དེ་ག་འདྲ་བྱས་ནས་སྤང་དགོས་ཀྱི་ཡོད་རེད་ཟེར་དུས། དེ་ནི་སྐད་ཆ་བཤད་དུས་སྐབས་སུ་ལ་བརྟག་དཔྱད་ཡག་པོ་བཏང་། བརྟགས་ཤིང་བརྟགས་པའི་ཚིག་དུས་སུ་སྨྲ་བར་བྱ་དགོས་རེད། ད་ད་ལྟ་འདུལ་བའི་ནང་ལ་ཚིག་འདི་ཡོད་རེད། བརྟགས་ཤིང་བརྟགས་པའི་ཚིག་དུས་སུ་སྨྲ་བར་བྱ་དགོས་རེད། ད་དོན་དག་འདི་གང་ལབ་ཀྱི་ཡོད་རེད་ཟེར་ན། བརྟག་དཔྱད་ཡག་པོ་བཏང་ནས་ཨ་ནི་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཁོ་དངོས་གནས་དོན་དང་ལྡན་པ། དེ་ནི་དུས་སུ་བབ་པ་ཞིག་སྐབས་སུ་བབ་པ་ཞིག་དོན་དང་ལྡན་པ་ཞིག་སྙིང་པོ་ཡོད་པ་ཞིག་དེ་ཡང་བརྟག་དཔྱད་ཡག་པོ་བཏང་ནས་ད་སྐད་ཆ་བཤད་དགོས་རེད། དེ་མ་ཡིན་པ་དེ་ནི་གང་དྲན་དྲན་དེ་ནི་གང་ཡིན་ན་ཡང་ཕར་ཁ་ནས་མར་བཤད་ཆོག་ཆོག་བྱས་བྱས་ན་ནི་ཡག་པོ་ཡོད་མ་རེད་ལབ། དེ་ནི་ཁོང་ཚོས་ཀྱིས་ད་དེ་ལྟ་བུའི་ད་ནས་བཟུང་སྟེ་ད་བརྟགས་ཤིང་བརྟགས་པའི་ཚིག་དུས་སུ་སྨྲ་གི་ཡིན་གསུངས་ནས། དེ་ནི་རྫུན་སྨྲ་བ་དེ་ཡང་ཕར་སྤངས་ཁས་ལེན་བྱས། དེ་ནི་རྫུན་སྨྲ་བའི་སྡོམ་པ་རྫུན་སྨྲ་བ་སྤོང་བའི་སྡོམ་པ་ལ་ཡང་འདུག་སེ་གནས་པ་རེད་གསུང་གི་འདུག་དེ་ནི་འདི་གི་རྗེས་ལ་ད་ལྔ་པ་འདི་ག་རེ་རེད་ཟེར་དུས། ད་ནམ་རྒྱུན་ང་ཚོ་ད་དགེ་བསྙེན་གྱི་བསྲུང་བྱ་ལྔ་ཡོད་རེད་བ། སྲོག་གཅོད་སྤོང་བའི་སྡོམ་པ། མ་བྱིན་པ་ལེན་པ་སྤོང་བའི་སྡོམ་པ། འདོད་པའི་ལོག་པར་གཡེམ་པ་སྤོང་བའི་སྡོམ་པ། རྫུན་སྨྲ་བ་སྤོང་བའི་སྡོམ་པ། ད་རྩ་བ་བཞི་ལ་གནས་ཚར་རེད། ད་དེ་ནི་ལྔ་པ་དེ་ག་རེ་རེད་ཟེར་ན། མྱོས་བྱེད་ཀྱི་རིགས་ཆང་ལ་སོགས་པ་ད་སྤང་ཡས་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་ཁོང་ཚོ་གི་ཡང་བཀའ་མོལ་ག་རེ་བྱུང་རེད་ཟེར་དུས། ད་ང་ཚོས་མྱོས་བྱེད་ཀྱི་རིགས་དེ་ཚོ་ཕར་སྤང་དགོས་འདུག་ དེ་ནས་སྨྱོ་བྱེད་ཀྱི་རིགས་དེ་ག་འདྲས་ག་འདྲས་སྤང་དགོས་རེད་ཡང་སྐད་ཆ་དྲིས་དུས་སྐབས་སུ་ལ། དེ་ནས་བྱ་གོང་མ་སེ་གིས་ག་རེ་གསུངས་རེད་ཟེར་དུས། འོ་ད་སྨྱོ་བྱེད་ཀྱི་རིགས་དེ་ཡིན་གཅིག་མིན་གཅིག་སྤང་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྨྱོ་བྱེད་ཀྱི་རིགས་དེ་ང་ཚོ་མ་སྤང་བ་བྱས། དེ་སྨྱོ་བྱེད་ཀྱི་རིགས་དེ་ཚོ་ཨ་ནི་ཟ་འཐུང་བེད་སྤྱོད་བཏང་བ་ཡིན་ན། དེ་ལ་བརྟེན་ནས་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། ད་བག་མེད་པ་ཆགས་འགྲོ་གི་ཡོད་རེད། དེ་ནས་བག་མེད་པ་ཆགས་པ་ཡིན་ན། དེ་ནས་ང་ཚོས་ཀྱི་ད་ཅིག་ལུས་ཀྱི་དགེ་བ་ཡིན་ན་ཡག་པོ་རེད་ཐུབ་ཀྱི་མ་རེད། དེ་ནས་ངག་གི་དགེ་བ་ཡིན་ན་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་དེ་ནས་ཆང་ཟེར་བ་རེད་བ། ད་སྨྱོ་བྱེད་ཀྱི་རིགས་དེ་ངེས་པར་དུ་ནས་ཀྱང་སྤང་དགོས་ཡས་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་སྨྱོ་བྱེད་ཀྱི་རིགས་དེ་ལ་ད་ག་འདྲས་ཡོད་རེད་ཟེར་དུས། ད་ནམ་རྒྱུན་ང་རང་ཚོས་ལོངས་སྤྱོད་ཡས་ཀྱི་ད་ཤིང་སྡོང་གི་འབྲས་བུ་དེ་ཚོ། ཤིང་ཏོག་དེ་ཚོ་ལོངས་སྤྱོད་ཀྱི་ཡོད་རེད་བ། ཤིང་སྡོང་གི་འབྲས་བུ་དེ་ཚོ་ལོངས་སྤྱོད་དུས་སྐབས་སུ་ལ། འབྲས་བུ་དེ་ལ་ནི་རིགས་གཉིས་ཡོད་རེད། ཁ་ཤས་ལ་ཡང་སྨྱོ་བྱེད་ཀྱི་རྫས་ཀྱི་ནུས་པ་ཡོད་པ་དེ་འདྲ་ཡང་ཡོད་རེད། ཁ་ཤས་ལ་ནི་སྨྱོ་བྱེད་ཀྱི་རྫས་ཀྱི་ནུས་པ་མེད་པ་དེ་འདྲ་ཡང་ཡོད་རེད། དེ་འདྲ་ཡིན་དུས་ད་ནས་བཟུང་སྟེ་ད་ང་ཚོས་ཀྱི་སྨྱོ་བྱེད་ཀྱི་རྫས་ཀྱི་ནུས་པ་ཡོད་པའི་ཨ་ནི་འབྲས་བུ་དང་ད་དེ་ཚོ་རྩ་ནས་ལོངས་སྤྱོད་ཀྱི་མེད། དེ་ནས་སྨྱོ་བྱེད་ཀྱི་ད་ནུས་པ་མེད་མཁན་དེ་ཚོ་ད་ལོངས་སྤྱོད་ཀྱི་ཡིན་ལབ་ནས། ད་ཁོང་ཚོས་ཀྱི་ད་འདུག་ད་ཆང་ཟེར་བ་རེད། ད་གང་ལྟར་སྨྱོ་བྱེད་ཀྱི་རིགས་སྤང་ཡས་ཀྱི་ད་འདུག་སྡོམ་པ་ཞུས་པ་རེད། སྡོམ་པ་ཞུས་ཟེར་བ་ད་ཁས་ལེན་བྱས་པ་རེད། དེ་ལ་བརྟེན་ནས་ད་དེ་འདྲའི་བྱས་ནས་ད་བག་མེད་པའི་གི་གནས་ད་སྨྱོ་བྱེད་དེ་ཚོ་སྤང་ཡས་ཀྱི་བྱས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ནམ་རྒྱུན་ང་རང་ཚོ་ལབ་ཀྱི་ཡོད་རེད། ད་ཆང་འཐུང་ཡས་ཟེར་དེ་བག་མེད་པའི་གནས་ཡིན་དུས་ད་སྤང་དགོས་རེད། དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ད་སྤྱིར་བཏང་གི་ང་ཚོ་ནམ་རྒྱུན་མི་དེ་ཚོ་གི་ད་མང་པོ་ཅིག་གི་ཡང་སེམས་ལ་ཡ་ག་རེ་དྲན་གི་ཡོད་རེད་ཟེར་ན། གྲྭ་པ་གིས་ཆང་འཐུང་ཆོག་གི་མ་རེད། ཡིན་ན་ཡང་མི་སྐྱ་དེ་ཚོ་ཆང་འཐུང་ན་འགྲིག་གི་ཡོད་པ་འདྲ་བོ་ཁ་ཤས་དེ་འདྲ་དྲན་གི་ཡོད་རེད་དེ། ཡིན་ན་ཡང་བཅོམ་ལྡན་འདས་ཀྱིས་གསུངས་ན་ད་ཅིག་དམ་པའི་ཆོས་ཉམས་སུ་ལེན་མཁན་གང་ཟག་དེ་ཚོ་ཡིན་ན། གྲྭ་པ་ཡིན་ན་ཡིན། མི་སྐྱ་ཡིན་ན་ཡིན། ཆང་དེ་ཡིན་གཅིག་མིན་གཅིག་སྤང་དགོས་རེད་སངས་རྒྱས་ཀྱིས་གསུངས་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ཟེར་དེ་གྲྭ་པ་གཅིག་པུ་གི་ཆེད་དུ་མ་རེད་བ། དེ་ནི་ཚུལ་ཁྲིམས་ཟེར་དེ་ཁོ་ལྷག་པའི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་གྱི་ཉམས་ལེན་ཟེར་མཁན་དེ་ད་ནང་པ་སངས་རྒྱས་ཀྱི་ཆོས་སྒྲུབ་མཁན་ཆ་ཚང་གི་ཆེད་དུ་ལ་ད་སངས་རྒྱས་ཀྱིས་འདུག་གསུངས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རབ་བྱུང་མཆོག་གི་སྡོམ་པ་དེ་ལ་ཚུལ་ཁྲིམས་དེ་ལ་དགེ་ཚུལ་ཕ་མ། ད་དགེ་སློང་ཕ་མ་ཟེར་འདུག་སེ་ཡོད་པ་རེད། དེ་ནས་ཁྱིམ་པའི་ཕྱོགས་ཀྱི་ཚུལ་ཁྲིམས་དེ་ལ་ཡང་ད་དགེ་བསྙེན་ཕ་མ་གི་བསླབ་བྱ་ཟེར་འདུག་གསུང་ཡས་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་དགེ་བསྙེན་གྱི་བསླབ་བྱ་ལྔ་བཞག་ཡོང་དུས་ཙམ་པ་ལ་དེ་ནི་ལྔ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆང་སྤང་ཡས་དེ་ཆགས་བསྡད་ཡོད་རེད་བ། ཆང་ལ་སོགས་པ་སྨྱོ་བྱེད་ཀྱི་རིགས་སྤང་ཡས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ནམ་རྒྱུན་ང་ཚོ་ད་ཆང་སྤང་ཡས་དེ་ད་ཅིག་རབ་བྱུང་གཅིག་པུ་མ་ཡིན་པ། འཇིག་རྟེན་ཁྱིམ་པ་ཡིན་ན་ཡང་ད་ཆང་སྤང་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། ཨ་ནི་རྒྱུ་མཚན་གཅིག་ནི་ག་རེ་རེད་ཟེར་ན། ཆང་འཐུང་སྤང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཆང་ཁོ་རང་སྡུག་པོ་རེད་གསུང་གི་ཡོད་མ་རེད་བ། འོ་ན་གང་བྱས་ནས་སྤང་དགོས་ཀྱི་ཡོད་རེད་ཟེར་ན། ཆང་དེ་བག་མེད་པའི་གནས་རེད། ཆང་འཐུང་ན་བག་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་རེད་བ། དགེ་སློང་དག་ནི་བག་ཡོད་པ་ལ་གནས་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་བ། བག་ཡོད་བདུད་རྩིའི་གནས་ཏེ་བག་མེད་པ། འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ། དེ་བས་ཁྱོད་ཀྱིས་དགེ་སྤྱོད་སྤེལ་སླད་དུ། གུས་པས་རྟག་ཏུ་བག་དང་བཅས་པར་མཛོད། ཨ་ནི་གསུངས་པ་ནང་བཞིན་གྱིས་ད་ཆང་འཐུང་ན་ཁོ་བག་མེད་པ་ཆགས་འགྲོ་གི་ཡོད་རེད། བག་མེད་པ་ཆགས་ན་ཆོས་དང་འཇིག་རྟེན་གྱི་བྱ་བ་གང་ཡིན་ན་ཡང་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་ནས་ཀྱི་ཆོས་ཉམས་ལེན་བྱེད་མཁན་གང་ཟག་གིས་ད་ཆང་དེ་ངེས་པར་དུ་ནས་ཀྱང་སྤང་དགོས་པ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དེ་ནི་བག་མེད་པ་ཆགས་ན་དམ་པའི་ཆོས་ཡང་དག་པར་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། མ་ཟད་འཇིག་རྟེན་གྱི་བྱ་བ་ཡིན་ན་ཡང་ཁོ་བག་མེད་པ་ཆང་འཐུང་ར་བཟི། དེ་ནི་བག་མེད་པ་དྲན་ཤེས་མེད་པ་ཆགས་སོང་ན་འཇིག་རྟེན་གྱི་བྱ་བ་ཡིན་ན་ཡང་ཡང་དག་པ་ཅིག་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་དང་འཇིག་རྟེན་གང་གི་ཐད་ནས་བསམ་བློ་བཏང་བ་ཡིན་ན་ཡང་དེ་ནི་ཆང་ལ་སོགས་པ་སྨྱོ་བྱེད་ཀྱི་རིགས་ཟ་ཡས་དང་འཐུང་ཡས་དང་ད་དེ་ཚོ་སྤང་དགོས་ཡས་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ལ་བརྟེན་ནས་སངས་རྒྱས་ཀྱིས་ད་བག་མེད་པའི་གནས་རེད་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་མཐུན་པའི་སྤུན་བཞི་ཡང་ཁོང་ཚོ་གིས་ཨ་ནི་སྨྱོ་བྱེད་ཀྱི་རིགས་དེ་ཚོ་ཕར་སྤངས་ནས། ད་གང་ལྟར་བརྟུལ་ཞུགས་ཀྱི་གཞི་ལྔ་ཟེར་ན་ཡང་རེད། དེ་ནི་བསླབ་པའི་གཞི་ལྔ་འདུག་ད་སྤོང་བསླབ་པའི་གཞི་ལྔ་ལ་འདུག་གནས་པ་རེད་གསུངས་ཡོད་རེད། ད་དེ་འདྲའི་ཕྱིན་ནས་ནི་ཁོང་ཚོས་ད་དཔེ་བསླབ་པའི་གཞི་ལྔ་ལ་གནས། དེ་ནི་སྡོམ་པ་ཡག་པོ་སྲུང་དེ་འདྲའི་བྱས་བསྡད་པའི་སྐབས་སུ། དེ་ནི་ཡང་ཉི་མ་གཅིག་ཁོང་རྣམ་པ་ཚོ་བཀའ་མོལ་གནང་བ་རེད། ད་གྲོས་བྱས་པ་རེད་གསུང་གི་འདུག་དེ་ནས་གྲོས་ག་རེ་བྱས་པ་རེད་ཟེར་དུས། ཨ་ནི་ཁོང་ཚོས་གི་ག་རེ་གསུངས་རེད་ཟེར་དུས། ད་ང་ཚོ་བཞི་དཔེ་ཡག་པོ་རེད་གསུངས། ད་དངོས་གནས་དྲང་གནས་དཔེ་བསླབ་པའི་གཞི་ལྔ་ལ་གནས། ད་དཔེ་ཡག་པོ་ཆགས་སོང་། དཔེ་ཡག་པོ་རེད་གསུངས། ཡིན་ན་ཡང་ད་ང་ཚོ་དེ་ཙམ་གྱིས་ཆོག་པ་བྱས་ནས་བསྡད་བཞག་ན་འགྲིག་གི་མི་འདུག་ད་ང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ལབ་དུས། ང་ཚོ་གཅིག་པོ་མ་ཡིན་པ། ད་ང་རང་ཚོའི་སེམས་ཅན་གཞན་དག་དེ་ཚོ་ཡང་། ད་སྲོག་ཆགས་གཞན་དག་དེ་ཚོ་ཡང་ཡིན་གཅིག་མིན་གཅིག་ད་ང་ཚོ་བསླབ་པའི་གཞི་ལྔ་ལ་བཀོད་ཐུབ་པ་ཞིག་བྱས་ན་ཨ་ནི་དཔེ་ཡག་པོ་ཡོད་ས་རེད་ལབ་ནས་ཡང་ཁོ་ཚོས་འདུག་སེ་གྲོས་བྱས་པ་རེད་གསུང་གི་འདུག་དེ་ནས་ཁོ་ཚོས་ཀྱི་གྲོས་བྱེད་དུས་ད་དེ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད་སྲོག་ཆགས་གཞན་དག་ཡང་བསླབ་པའི་གཞི་ལྔ་ལ་བཀོད་དགོས་དུས་ད་ག་འདྲས་བྱས་ན་ཡག་ས་རེད། ཨ་ནི་ཁོང་རྣམ་པ་ཚོས་ཡང་གྲོས་གནང་རེད། མཁྱེན་སོང་ང་། གྲོས་གནང་མཁན་དེ་སུ་རེད་ཟེར་ན། གླང་པོ་ཆེ། སྤྲེའུ། རི་བོང་དང་བྱ་ཞིག་གིས་འདུག་གྲོས་གནང་གི་ཡོད་རེད་ད། ད་སྲོག་ཆགས་གཞན་དག་དེ་ཚོ་ཡང་བསླབ་པའི་གཞི་ལྔ་ལ་བཀོད་དགོས་དུས་ག་འདྲས་བྱས་ན་ཡག་ས་རེད་ལབ་དུས། ད་དང་པོ་སྤྲེའུ་གིས་ལབ་རེད་ཟེར་གྱི་འདུག་སྤྲེའུ་གིས་ག་རེ་ལབ་རེད་ཟེར་དུས། ཨོ་ད་ངས་གིས་ག་རེ་བྱེད་ཀྱི་ཡིན་ལབ་དུས། ད་ང་རང་གི་སྤྲེའུ་མང་པོ་ཡོད་རེད། ཁོ་རང་རོགས་པ་སྤྲེའུ་མང་པོ་ཡོད་རེད། སྤྲེའུ་ཆ་ཚང་ལ་དེ་ནི་ངས་གིས་བསླབ་པའི་གཞི་ལྔ་ལ་བཀོད་ཐུབ་པ་བྱེད་ཀྱི་ཡིན། སྤྲེའུ་གིས་ད་དང་པོ་ཁོ་རང་སྤྲེའུ་དེ་ཚོ། གྲོགས་པོ་སྤྲེའུ་དེ་ཚོ་ལ་ད་བསླབ་པའི་གཞི་ལྔ་ལ་བཀོད་ཀྱི་ཡིན་ལབ་རེད། དེ་ཨོ་རི་བོང་གིས་ལབ་རེད། དེའི་རྗེས་ལ། ད་ནི་རི་བོང་གིས་ག་རེ་ལབ་རེད་ཟེར་དུས། ཨོ་ད་དཔེ་ཡག་པོ་འདུག་ངས་གིས་ང་རང་འདྲ་བོ་ད་རི་བོང་ཁོ་རང་གི་རིགས་རི་བོང་ཆ་ཚང་། དེ་ནང་བཞིན་རི་བོང་དང་འདྲ་བོ་སྤུ་ཅན་གྱི་སྲོག་ཆགས་ཆུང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 ་དེ་འདྲ་ཡོད་རེད་བ། ཨ་བྲ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་ཆ་ཚང་ཨ་ནི་བསླབ་པའི་གཞི་ལྔ་ལ་བཀོད་ཡས་དེ་ངས་གིས་བྱེད་ཀྱི་ཡིན། རི་བོང་གིས་འདུག་སེ་ལབ་པ་རེད། དེའི་ཞོར་ལ་ནི་གླང་པོ་ཆེས་ག་རེ་ལབ་རེད་ཟེར་དུས། ཨོ་ད་ཁྱེད་གཉིས་ཀྱིས་དཔེ་ཡག་པོ་གསུང་གི་འདུག་ད་ང་ཡང་གཅིག་བྱེད་ཀྱི་ཡིན། ང་ག་རེ་བྱེད་ཀྱི་ཡིན་ལབ་དུས། ད་ང་རང་གི་དངོས་གནས་དྲང་གནས་ང་རང་འདྲ་བོ་གླང་པོ་ཆེ་དང་། དེ་ནི་ཞེད་སྣང་ཚ་བོ་སྟག་དང་གཟིག་དང་དོམ་དང་དྲེད་དང་། ད་གང་ལྟར་སྲོག་ཆགས་དཔེ་ཆེན་པོ་ཆེན་པོ་ཞེད་སྣང་ཚ་བོ་ཚ་བོ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ནི་བསླབ་པའི་གཞི་ལྔ་ལ་ངས་ཀྱིས་བཀོད་ཀྱི་ཡིན་ལབ་ནས། དེ་ནས་གླང་པོ་ཆེ་གིས་ད་འདུག་སེ་ལབ་པ་རེད་གསུང་གི་འདུག་དེ་ནས་དེ་གི་རྗེས་ལ་ད་བྱ་གོང་མ་སེར་གྱིས་ལབ་རེད། བྱ་གོང་མ་སེར་གྱིས་ག་རེ་ལབ་རེད་ཟེར་དུས། ད་ཁྱེད་ཚོ་བཞི་ཁྱེད་ཚོ་གསུམ་གྱིས་ད་དེ་འདྲས་གནང་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་ངས་ག་རེ་བྱེད་ཀྱི་ཡིན་ཟེར་དུས། ད་ཁྱེད་ཚོ་གིས་བཏུལ་མ་ཐུབ་པ་དེ་ཚོ་དེ་ནི་ངས་ཀྱིས་ཡང་ཐབས་ཤེས་བཏང་ནས་བསླབ་པའི་གཞི་ལྔ་ལ་བཀོད་ཐབས་བྱེད་ཀྱི་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་སྲོག་ཆགས་བྱ་ཡི་རིགས་དེ་ཚོ་ཚང་མ་ཡང་དེ་ནི་ང་རང་གིས་བསླབ་པའི་གཞི་ལྔ་ལ་བཀོད་ཡས་ཀྱི་ད་འབད་བརྩོན་བྱེད་ཀྱི་ཡིན་ལབ་ནས། དེ་ནི་ཁོང་ཚོ་བཞི་དེ་ད་དཔེ་མཛད་པ་འཕྲིན་ལས་ད་སོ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 ་ཁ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 ་གྱེས་ནས། ཨ་ནི་ད་གྲོས་དོན་གནང་ག་ཕེབས་རེད། མདོར་བསྡུ་ན་སྲོག་ཆགས་གཞན་དག་དེ་ཚོ་བསླབ་པའི་གཞི་ལྔ་ལ་བཀོད་ཡས་བྱེད་དུས་ཕྱོགས་སོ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 ་ལ་ནི་གྱེས་ནས་ཕེབས་སོང་རེད་ཟེར་གྱི་ཡོད་རེད། དེ་ནི་དེ་འདྲས་བྱས་ཡོང་དུས་ཙམ་པ་ལ། ཨ་ནི་ཀ་ཤི་གི་ཤིང་ནགས་མཐུག་པོ་དེ་གི་ནང་དུ་ཡོད་པའི་ཨ་ནི་སྲོག་ཆགས་ཆ་ཚང་། དེ་ནི་སྤྲེའུ་གིས་སྤྲེའུ་དེ་ཚོ་བསླབ་པའི་གཞི་ལྔ་ལ་བཀོད། རི་བོང་གིས་རི་བོང་ལ་སོགས་པ་ཁོ་རང་གི་རིགས་དེ་ཚོ་བསླབ་པའི་གཞི་ལྔ་ལ་བཀོད། དེ་ནི་སྟག་དང་གཟིག་ལ་སོགས་པ་དེ་ཚོ་གླང་པོ་ཆེ་གིས་བསླབ་པའི་གཞི་ལྔ་ལ་བཀོད། དེ་ནི་བྱ་དེ་ཚོ་བྱ་ཚང་མ་ད་བྱ་གོང་མ་སེར་གྱིས་འདུག་སེ་བསླབ་པའི་གཞི་ལྔ་ལ་བཀོད། འོ་ད་དེ་འདྲས་བྱས་ཡོང་དུས། ད་གང་ལྟར་ཤིང་ནགས་མཐུག་པོ་འདིའི་ནང་གི་སྲོག་ཆགས་ཆ་ཚང་དེ་ནི་བསླབ་པའི་གཞི་ལྔ་ལ་ད་སྡོམ་པ་དེ་ཚོ་དཔེ་ཡག་པོ་སྲུང་། ད་གང་ལྟར་ཅིག་བརྟུལ་ཞུགས་ཀྱི་གཞི་ལྔ་ལ་གནས། ད་དཔེ་ཡག་པོ་ཆགས་རེད་གསུང་གི་ཡོད་རེད། དེ་ནི་དེ་ལ་བརྟེན་ནས་དེ་གི་མཐུ་ལ་བརྟེན་ནས་ཨ་ནི་ཁོ་རང་ཚོའི་གི་ད་ཡུལ་ཁམས་དེ་ལ་ཡང་ནི་དཔེ་སྐྱིད་པོ། ཆར་ཆུ་དུས་སུ་འབབ་པ། ད་ལོ་ཕྱུགས་རྟག་ཏུ་ལེགས་པ། བཀྲ་ཤིས་པ། དེ་ནི་ཕུན་སུམ་ཚོགས་པ། ད་དཔེ་ཡག་པོ་བྱུང་རེད། ད་དེ་འདྲ་གསུང་གི་ཡོད་རེད། དེ་བྱས། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ལུང་པ་དེ་གི་ད་ཝཱ་ར་ཎ་སི་གི་ལུང་པ་གི་མི་དེ་ཚོ་ཡིན་ན་ཡང་དེ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡང་འཚེ་བ་མེད་པ། དེ་ནི་དཔེ་སེམས་པ་བཟང་པོ། ད་གཅིག་གིས་གཅིག་ལ་བྱམས་སྙིང་རྗེ་བརྩེ་བ་ཡོད་པ། ད་དེ་འདྲ་ཡོད་རེད། དེ་ག་དུས་ལ་ཡ། དེ་ནི་དེ་ལ་བརྟེན་ནས་ཨ་ནི་དཔེ་སྐྱིད་པོ། མི་དེ་ཚོ་ཡིན་ན་དཔེ་སྐྱིད་པོ་ཡོད་པ། ཨ་ནི་རྒྱལ་པོ་དེ་ཡང་དེ་དུས་སྐབས་སུ་ལ་རྒྱལ་པོ་ཝཱ་ར་ཎ་སི་གི་རྒྱལ་པོ་གི་མཚན་ལ་ཡང་རྒྱལ་པོ་ཚངས་བྱིན་ཟེར་གྱི་ཡོད་རེད་གསུང་གི་འདུག་དེ་ནི་རྒྱལ་པོ་ཡིན་ན་ཡང་དེ་ནི་ཁོ་རང་གི་རྒྱལ་སྲིད་དེ་ཆོས་དང་མཐུན་པ་བསྐྱངས་ནས་དཔེ། དེ་ནི་རྒྱལ་པོ་དེ་ཡང་ཡག་པོ། ད་བློན་པོ་གང་ག་དཔེ་ཡག་པོ་ཕུན་སུམ་ཚོགས་པ་ཡོད་ཡིན་ཟེར་བ། དེ་ལ་བརྟེན་ནས་ཨ་ནི་ལུང་པ་དེ་དཔེ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་དཔེ་ཡག་པོ་ཆགས་བསྡད་ཡོད་རེད་གསུང་གི་འདུག་དེ་ནི་ཉི་མ་གཅིག་ད་རྒྱལ་པོ་གིས་ག་རེ་དྲན་པ་རེད་ཟེར་དུས། ད་ང་ཚོའི་ལུང་པ་འདི་ཡུལ་ལྗོངས་འདི་དཔེ་བཀྲ་ཤིས་པ་ཕུན་སུམ་ཚོགས་པ་དཔེ་ཡག་པོ་དེ་འདྲ་འདུག་ད་འདི་སུ་གི་མཐུ་ལ་བརྟེན་ནས་བྱུང་བ་རེད་འདུག་རྒྱལ་པོ་གིས་དོགས་པ་ཟ་རེད། ད་ཉི་མ་གཅིག་ད་འདི་དངོས་གནས་དྲང་གནས་སུ་གི་མཐུ་ལ་རེད། གཅིག་བྱས་ན་ང་རང་གི་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་པ་དེ་གི་ད་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ཡིན་ས་རེད་འདྲ་བོ་རེད་བ། ད་འདི་གང་གི་མཐུ་རེད་འདུག་དེ་ནི་རྒྱལ་པོ་གིས་ད་བརྟག་དཔྱད་བཏང་དགོས་འདུག་དགོངས་ནས་ད་ཁོང་གིས་འདུག་བརྟག་དཔྱད་བཏང་ཡས་ཀྱི་ད་ཐབས་ཤེས་འདྲ་བོ་གནང་རེད། དེ་ནི་མཐའ་མ་དེ་ལ་ནི་བརྟག་དཔྱད་བཏང་ཡས་ཀྱི་ཆེད་དུ་ག་རེ་གནང་རེད་ཟེར་དུས། དེ་ནི་དེ་དུས་སྐབས་སུ་ལ་ཝཱ་ར་ཎ་སི་དང་ཐག་ཉེ་བ་གི་ད་གང་ལྟར་ཅིག་སྐྱེད་མོས་ཚལ་ཞིག་གི་ནང་ལ། ད་ཕལ་ཆེར་ང་རང་ཚོ་སར་ནཱཐ་གི་དྲང་སྲོང་ལྷུང་བ་རི་དྭགས་ནང་མེད་འགྲོ་རེད་བ། ད་སྐྱེད་མོས་ཚལ་ཞིག་ནང་ལ་ཡ་ཨ་ནི་དྲང་སྲོང་མངོན་ཤེས་ལྔ་དང་ལྡན་པ་ཅིག་བཞུགས་བསྡད་ཡོད་རེད་གསུང་གི་འདུག་དེའི་སྐབས་སུ་ལ་ཡ། དེ་ནས་རྒྱལ་པོ་དེ་ད་དྲང་སྲོང་མངོན་ཤེས་ལྔ་དང་ལྡན་པ་དེ་གི་དྲུང་དུ་བཅར་ནས། དེ་ནས་དྲང་སྲོང་དེ་ལ་ཡ་ད་འདུག་སེ་བཀའ་འདྲི་ཞུས་རེད། ང་ཚོའི་ལུང་པ་འདི་དཔེ་ཕུན་སུམ་ཚོགས་པ། བཀྲ་ཤིས་པ། ལོ་ལེགས་པ། ཆར་ཆུ་དུས་སུ་འབབ་པ། དཔེ་སྐྱིད་པོ་ཡག་པོ་བྱུང་ཡས་འདི་དེ་ནི་གང་གི་མཐུ་རེད། གང་གི་བསོད་ནམས་ཀྱི་མཐུ་རེད། ཨ་ནི་དྲང་སྲོང་དེ་ལ་རྒྱལ་པོ་གིས་འདུག་སེ་བཀའ་འདྲི་ཞུས་རེད། དེ་ནས་འདི་དངོས་གནས་ག་འདྲ་རེད། ད་ང་རྒྱལ་པོ་གིས་ད་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་པ་འདི་གི་མཐུ་དང་ནུས་པ་རེད་པས། ཡང་ན་བློན་པོ་འདི་ཚོ་དཔེ་ཡག་པོ་ཡོད་པ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་མཐུ་དང་ནུས་པ་རེད་པས། ཡང་ན་མི་མང་འདི་ཚོ་དཔེ་ཡག་པོ་ཡོད་པ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་བསོད་ནམས་དང་མཐུ་ལ་བརྟེན་ནས་བྱུང་བ་རེད་པས། ག་འདྲ་རེད་ཟེར་ལབ་ནས་ད་རྒྱལ་པོ་གིས་སྐད་ཆ་དྲིས་དུས། དེ་ནས་དྲང་སྲོང་མངོན་ཤེས་ལྔ་ལྡན་དེ་གིས་ག་རེ་གསུངས་རེད་ཟེར་དུས། རྒྱལ་པོ་ལ་ཡ། འོ་དེ་རྒྱལ་པོ་ཁྱེད་རང་གི་མཐུ་ཡང་མ་རེད། བློན་པོ་འདི་ཚོ་གི་མཐུ་དང་ནུས་པ་ཡང་མ་རེད། དེ་མི་མང་འདི་ཚོ་གི་མཐུ་དང་ནུས་པ་ཡང་མ་རེད་གསུངས་རེད། ད་འོ་ན་དེ་གང་གི་ད་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོའི་ཡུལ་ཁམས་དེ་བཀྲ་ཤིས་པ་ཕུན་སུམ་ཚོགས་པ་བྱུང་རེད་ཟེར་ལབ་ན། དེ་ནི་ང་རང་ཚོའི་གི་ད་ལུང་པ་འདི་གི་ཤིང་ནགས་མཐུག་པོ་དེ་གི་ནང་དུ་སྲོག་ཆགས་བཞི་གནས་ཏེ་ཡོད་རེད། དེ་ནི་སྲོག་ཆགས་བཞི་པོ་ཁོ་ཚོའི་གི་ད་མཐུ་ལ་བརྟེན་ནས། ཁོ་ཚོའི་གི་བསོད་ནམས་ལ་བརྟེན་ནས། དེ་ནི་ང་ཚོའི་ལུང་པ་དེ་དཔེ་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཡག་པོ་བྱུང་བ་རེད། ད་དྲང་སྲོང་གིས་རྒྱལ་པོ་ལ་དེ་འདྲའི་གསུངས་རེད། ད་དེ་འདྲའི་གསུངས་དུས་སྐབས་སུ་ལ་ཨ་ནི་རྒྱལ་པོ་དཔེ་མི་སྲིད་ཀྱི་ངོ་མཚར་ཆེན་པོ་བྱུང་རེད། ད་ཁྱད་མཚར་ག་འདྲ་འདྲ་ཡིན་ན། སྲོག་ཆགས་ཀྱི་བཞི་གི་མཐུ་ལ་བརྟེན་ནས་ད་ག་འདྲ་རེད། དེ་ནི་སྲོག་ཆགས་བཞི་དེ་ད་འོ་ན་སྲོག་ཆགས་བཞི་གི་མཐུ་ལ་བརྟེན་ནས་ད་ག་འདྲ་ག་འདྲ་རེད་ཟེར་ལབ་དུས་སྐབས་སུ་ལ་ཨ་ནི་ཁོ་ཚོའི་གི་སྲོག་ཆགས་བཞི་པོ་དེ་གིས་ཨ་ནི་ག་རེ་བྱས་ནས་ཨ་ནི་ང་ཚོའི་ལུང་པ་དེ་དཔེ་བཀྲ་ཤིས་པ་ཕུན་སུམ་ཚོགས་པ་བྱུང་རེད། རྒྱལ་པོ་གིས་སྐད་ཆ་དྲིས་རེད། སྐད་ཆ་དྲིས་དུས་ཨ་ནི་དྲང་སྲོང་ག་རེ་གསུངས་རེད་ཟེར་ན། འོ་ད་སྲོག་ཆགས་བཞི་བྱ་གོང་མ་སྲེག་དང་རི་བོང་དང་སྤྲེའུ་དང་གླང་པོ་ཆེ་ཁོ་ཚོ་བཞི་གིས་དེ་ནི་དཔེ་རང་ཡིན་ན་ཡང་དེ་ནི་བསླབ་པའི་གཞི་ལྔ་ལ་གནས། དེ་ནི་བརྟུལ་ཞུགས་ཀྱི་གཞི་ལྔ་དེ་ཚོ་སྡོམ་པ་དེ་ཚོ་ཡག་པོ་སྲུང་། དེ་ནི་རང་སྲུང་བ་མ་ཟད་གཞན་སྲོག་ཆགས་དེ་ཚོ་ཡིན་ན་ཡང་བསླབ་པའི་གཞི་ལྔ་ལ་བཀོད། འོ་བརྟུལ་ཞུགས་ཀྱི་གཞི་ལྔ་ལ་བཀོད། དེ་འདྲའི་གནང་བ་ལ་བརྟེན་ནས་དེ་ནི་ང་རང་ཚོའི་ད་ཡུལ་ཁམས་དེ་བཀྲ་ཤིས་པ་ཕུན་སུམ་ཚོགས་པ་དེ་འདྲ་བྱུང་རེད། དྲང་སྲོང་གི་ལོ་རྒྱུས་གསལ་བཤད་དེ་ད་རྒྱལ་པོ་ལ་འདུག་གསུངས་གནང་རེད། དེ་གསུངས་དུས་སྐབས་སུ་ལ་དེ་ནི་རྒྱལ་པོ་དཔེ་མི་སྲིད་ངོ་མཚར་ཆེན་པོ་སྐྱེས་ནས། དེ་ནི་རྒྱལ་པོ་གིས་ག་རེ་ཞུས་རེད་ཟེར་དུས། ད་དེ་འདྲ་ཡིན་ན་ད་ང་ཚོས་ཡང་ད་བསླབ་པའི་གཞི་ལྔ་གི་སྡོམ་པ་སྲུང་གི་ཡིན། བསླབ་པའི་གཞི་ལྔ་དེ་ཚོ་ད་སྲོག་གཅོད་སྤོང་བ་ལ་སོགས་པའི་སྡོམ་པ་དེ་ལེན་གྱི་ཡིན། ང་ཚོ་ཡང་བསླབ་པའི་གཞི་ལྔ་སྲུང་གི་ཡིན་ལབ་ནས་དེ་ནི་རྒྱལ་པོ་གིས་དྲང་སྲོང་ཆེན་པོ་ལ་འདུག་ཞུས་པ་རེད། ཞུས་ནས་ཨ་ནི་འོ་ད་དྲང་སྲོང་ཆེན་པོ་དཔེ་ཡག་པོ་རེད་ཟེར་དེ་འདྲ་གསུངས་ནས། ཨ་ནི་རྒྱལ་པོ་གིས་དྲང་སྲོང་གི་མདུན་ནས་དེ་ནི་བསླབ་པའི་གཞི་ལྔ་དེ་ཚོ་སྲུང་གི་ཡིན་ཟེར་ལབ་ནས་ཁས་ལེན་བྱས། དགེ་བསྙེན་གྱི་བསླབ་པའི་གཞི་ལྔ་དེ་ཨ་ནི་དྲང་སྲོང་གི་མདུན་ལ་ཁས་ལེན་བྱས་ནས། ཨ་ནི་རྒྱལ་པོ་གིས་ཡང་ད་ཁོ་རང་གིས་དཔེ་ཡག་པོ་གསུངས། དེ་ནས་རྒྱལ་པོ་གིས་ད་བསླབ་པའི་གཞི་ལྔ་སྲུང་བ་ཙམ་དུ་མ་ཟད། དགེ་བསྙེན་གྱི་བསླབ་པའི་གཞི་ལྔ་སྲུང་བ་མ་ཟད། དེ་ནས་ཁོ་རང་གི་བཙུན་མོ་དེ་ཚོ་ཡང་བསླབ་པའི་གཞི་ལྔ་སྲུང་བཅུག། དེ་ཙམ་དུ་མ་ཟད་བློན་པོ་དེ་ཚོ་ཡིན་ན་ཡང་བསླབ་པའི་གཞི་ལྔ་ལ་བཀོད། དེ་ནས་རིམ་པས་བཞིན་དུ་ད་ཁོ་རང་གི་མི་སེར་ཟེར་བ་རོ། འབངས་མི་སེར། དེ་ནས་ཡུལ་མི་ཆ་ཚང་ཡང་ད་བསླབ་པའི་གཞི་ལྔ་ལ་ཡང་ད་བཀོད། ད་དེ་འདྲ་གནང་བ་རེད་གསུང་གི་འདུག། དེ་ལ་བརྟེན་ནས་ཨ་ནི་སྐབས་ཤིག་ལ་ད་ཝཱ་ར་ཎ་སི་གི་ལུང་པ་དེ་གི་ཨ་ནི་ད་གང་ལྟར་ཅིག་ད་ཅིག་མི་མ་རེད། ད་མི་དང་དུད་འགྲོ་ལ་སོགས་པ་སྲོག་ཆགས་ཡོད་ཚད་ཐམས་ཅད་ཀྱིས་ཨ་ནི་དཔེ་བསླབ་པའི་གཞི་ལྔ་དེ་ཚོ་ཡག་པོ་བསྲུངས་ནས། ཨ་ནི་ད་ཡུལ་ཁམས་བཀྲ་ཤིས་པ་ཕུན་སུམ་ཚོགས་པ་དཔེ་ཡག་པོ་བྱུང་རེད་གསུང་གི་འདུག། དེ་ནས་འདི་གི་ཤུགས་རྐྱེན་ཅིག་ཐེབས་ཡོང་དུས་ཙམ་པ་ལ་ཨ་ནི་གཞན་དག་ད་ཡང་རྒྱ་གར་གྱི་ཡུལ་ད་གླིང་ཕྲན་གཞན་དག་ཟེར་བ་རེད་བ། ཨ་ནི་གཞན་དག་གི་ད་རྒྱལ་པོ་དེ་ཚོ་ལ་ཡང་ཤུགས་རྐྱེན་ཐེབས་ནས། ཨ་ནི་ལུང་པ་དེ་ཚོ་ཡང་བསླབ་པའི་གཞི་ལྔ་ལ་བསྲུངས་ནས། དེ་ནི་དཔེ་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཡག་པོ་བྱུང་རེད་གསུང་གི་འདུག། ཨ་ནི་དེ་གི་མཐུ་ལ་བརྟེན་ནས་ཨ་ནི་དཔེ་ད་དེ་འདྲ་བྱུང་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་ལོ་རྒྱུས་འདི་ཨ་ནི་དགེ་སློང་དེ་ཚོ་ལ་གསུངས་གནང་རེད། སངས་རྒྱས་ཀྱིས་དེ་གསུང་ས་དེ་སུ་ལ་གསུངས་རེད་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དེ་ཚོ་ལ་ད་ལོ་རྒྱུས་དེ་གསུངས་གནང་བ་རེད། དེ་ནི་དགེ་སློང་དེ་ཚོ་ལ་སངས་རྒྱས་ཀྱིས་འདི་ལོ་རྒྱུས་དེ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དགེ་སློང་དེ་ཚོ་གིས་སངས་རྒྱས་ལ་དྲི་བ་བཏང་རེད། ག་རེ་དྲི་བ་བཏང་རེད་ཟེར་དུས། ད་དགེ་སློང་དེ་ཚོ་གིས་ད་ང་ཚོའི་བསླབ་པ་རྒན་གཞོན་གྱི་ད་རྒན་རིམ་གུས་ཞབས་དེ་ག་འདྲས་བྱས་ནས་བྱེད་དགོས་རེད། རྒན་རིམ་གུས་ཞབས་བྱེད་སྟངས་དེའི་འགྲོ་སྟངས་ཀྱི་སྐོར་ག་འདྲས་ག་འདྲས་བྱས་ན་ཡག་ས་རེད་ཟེར་ལབ་ནས་སངས་རྒྱས་ལ་དགེ་སློང་དེ་ཚོ་དྲི་བ་བཏང་རེད་བ། ཨ་ནི་དྲི་བ་བཏང་དུས་སྐབས་སུ་ལ་ཨ་ནི་སངས་རྒྱས་ཀྱིས་སྔོན་གྱི་ད་ཁོང་རིགས་ཀྱི་ད་ལོ་རྒྱུས་དེ་འདུག་གསུངས་གནང་རེད། དེ་ནས་དེའི་ལོ་རྒྱུས་དེ་གསུང་དུས་སྐབས་སུ་ལ་ཨ་ནི་སངས་རྒྱས་ཀྱིས་ག་རེ་གསུངས་རེད་ཟེར་དུས། ད་དེའི་སྐབས་སུ་ལ་བྱ་སྲོག་ཆགས་བཞི་ཡོད་རེད་བ། བྱ་གོང་མ་སྲེག། སྲོག་ཆགས་བཞི་གི་ནང་ནས་བྱ་གོང་མ་སྲེག་དེ་སུ་རེད་ཟེར་ལབ་དུས་ང་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པས་ཀྱིས་བྱ་གོང་མ་སྲེག་དེ་སྐབས་དེ་དུས་ད་ད་ལྟ་ང་རེད། ཨ་ནི་རི་བོང་དེ་སུ་རེད་ཟེར་ལབ་དུས་དགེ་སློང་ཤཱ་རིའི་བུ་རེད་གསུངས་རེད། རེད་བ། ཨ་ནི་སྤྲེའུ་དེ་སུ་རེད་ཟེར་དུས་མོའུ་འགལ་གྱི་བུ་རེད། གླང་པོ་ཆེ་དེ་སུ་རེད་ཟེར་ན་ཀུན་དགའ་བོ་རེད། བྱས་ཙང་ཀུན་དགའ་བོ་དང་མོའུ་འགལ་བུ་དང་ཤཱ་རིའི་བུ་དང་ད་ང་ཚོ་བཞི་དེ་སྔོན་མ་སྔོན་མ་ད་འདུག་སྲོག་ཆགས་བཞི་ལ་འདུག་སྐྱེས་ནས། ཨ་ནི་སེམས་ཅན་མང་པོ་ལ་འདུག་དཔེ་བསླབ་པའི་གཞི་ལྔ་སྡོམ་པ་ལ་གནས་བཅུག། དེ་ནས་དེ་ནང་བཞིན་བསླབ་པ་རྒན་གཞོན་གྱི་ཁྲིམས་དེ་ཚོ་བཟོས། རྒན་རིམ་གུས་ཞབས་བྱེད་སྟངས་ཀྱི་ཁྲིམས་དེ་ཚོ་བཟོས། གཞན་ལ་ཕན་མང་པོ་བཏགས་པ་རེད། དེ་ལ་བརྟེན་ནས་ནི་ད་ལྟ་ཡིན་ན་ཡང་དེ་ནི་ད་ངས་ཀྱི་འདུག་ཁྱེད་ཚོ་ལ་ད་བསླབ་པ་རྒན་གཞོན་གྱི་ཁྲིམས་དེ་ཚོ་དེ་འདྲ་དེ་འདྲ་བཟོ་གི་ཡོད། ད་སངས་རྒྱས་ཀྱིས་དེ་དུས་དེ་འདྲ་གསུངས་གནང་བ་རེད། ཨ་ནི་དེ་ལ་བརྟེན་ནས་ནི་དགེ་སློང་དེ་ཚོ་དཔེ་ངོ་མཚར་ཆེན་པོ་སྐྱེས། དེ་ནས་སངས་རྒྱས་ལ་དཔེ་ངོ་མཚར་ཆེན་པོ་སྐྱེས། ཨ་ནི་སངས་རྒྱས་ཀྱིས་ག་རེ་གསུངས་རེད་ཟེར་དུས། ད་ད་ལྟ་ང་རང་ཚོ་དཔེ་དེ་ནི་དགེ་སློང་དགེ་འདུན་གྱི་སྡེ་དེ་ཚོ་ཡང་དེ་ནི་ཕན་ཚུན་དེ་ནི་གཅིག་གིས་གཅིག་ལ་བསླབ་པ་རྒན་གཞོན་གྱི་ད་རྒན་རིམ་གུས་ཞབས་ཀྱི་དེ་འདྲས་བྱས་ནས་བཞུགས་ཐུབ་བཞུགས་པ་ཡིན་ན། ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད། དེ་ལ་བརྟེན་ནས་དེ་ནི་ཀུན་སྤྱོད་ཡོངས་སུ་རྫོགས་པ་ཕུན་སུམ་ཚོགས་པ་ད་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནི་ཀུན་ཏུ་སྤྱོད་པ་ཕུན་སུམ་ཚོགས་པ་ཡང་དག་པ་ཡོངས་སུ་རྒྱས་པ་ཡིན་ན། དེ་ལ་བརྟེན་ནས་དེ་ནི་སློབ་པའི་ཆོས་དེ་ནི་ཡོངས་སུ་རྒྱས་ཐུབ་ཀྱི་ཡོད་རེད། དེ་ནི་སློབ་པའི་ཆོས་ཡོངས་སུ་རྒྱས་པར་འགྱུར་བ་དེ་ལ་བརྟེན་ནས་དེ་ནི་ཚུལ་ཁྲིམས་ཀྱི་ཕུང་པོ་དང་། ཏིང་ངེ་འཛིན་གྱི་ཕུང་པོ་དང་། ཤེས་རབ་ཀྱི་ཕུང་པོ་དང་། རྣམ་པར་གྲོལ་བའི་ཕུང་པོ་དང་། དེ་ནི་རྣམ་པར་གྲོལ་བའི་ཡེ་ཤེས་མཐོང་བའི་ཕུང་པོ་དེ་ཚོ་ཡོངས་སུ་རྒྱས་པར་འགྱུར་གྱི་ཡོད་རེད། དེ་ནི་རྣམ་པར་གྲོལ་བའི་ཡེ་ཤེས་ཀྱི་མཐོང་བའི་ཕུང་པོ་ཡོངས་སུ་རྒྱས་པར་འགྱུར་བ་ལ་བརྟེན་ནས། དེ་ནི་ལེན་པ་མེད་པར་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་གྱི་རེད། དེ་ནི་སངས་རྒྱས་ཀྱིས་ད་འདུག་གསུངས་གནང་བ་རེད། འོ་དེ་འདྲའི་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ལྟར་མཐུན་པ་སྤུན་བཞི་གི་ལོ་རྒྱུས་དེ་འདུག་གསུངས་གནང་རེད། དེ་ཡིན་དུས་ད་ང་ཚོས་མཐུན་པ་སྤུན་བཞི་གི་ལོ་རྒྱུས་ནང་ལ་ཡ་ད་གོ་བ་ལེན་དགོས་དཔེ་མང་པོ་ཡོད་རེད། ད་གཅིག་ནི་ག་རེ་འདུག་ལབ་དུས། དཔེར་ན་ནམ་རྒྱུན་ང་རང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་འཛམ་གླིང་ཞི་བདེ་ཡོང་ཡས་ཀྱི་ཆེད་དུ་སྨོན་ལམ་མང་པོ་འདོན་གྱི་ཡོད་རེད། ད་འཛམ་གླིང་ཞི་བདེ་ཆགས་དགོས་དེ་དཔེ་གལ་ཆེན་པོ་རེད། དེ་ནི་སྨོན་ལམ་འདོན་དེ་འདྲ་གནང་གི་ཡོད་རེད་བ། ད་ད་ལྟ་འདིའི་ལོ་རྒྱུས་འདི་ནང་ལ་ག་རེ་གསུངས་འདུག་ཟེར་དུས། འཛམ་བུ་གླིང་ཞི་བདེ་ཆགས་མ་ཆགས་ཟེར་གཙོ་བོ་གང་ལ་རག་ལས་ཀྱི་ཡོད་རེད་ཟེར་དུས། འཛམ་གླིང་འདི་གི་ནང་དུ་གནས་པའི་ད་སེམས་ཅན་དེ་ཚོ་ལ་རག་ལས་ཀྱི་ཡོད་རེད། དེ་ནི་འཛམ་གླིང་འདིའི་ནང་དུ་གནས་པའི་སེམས་ཅན་དེ་ཚོ་གིས་དེ་ནི་དཔེ་ཡག་པོ་བྱས། དེ་ནི་སྡིག་པ་སྤངས། མི་དགེ་བ་སྤངས། དགེ་བ་བསྒྲུབས། ད་དེ་འདྲ་བྱས་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་དེ་ཡང་དཔེ་བཀྲ་ཤིས་པ། བདེ་སྐྱིད་ཕུན་སུམ་ཚོགས་པ་ཡག་པོ་འབྱུང་གི་རེད། འོ་ད་དེ་འདྲའི་ལོ་རྒྱུས་དེའི་ནང་ལ་དཔེ་གསལ་པོ་གསུངས་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་ནི་ང་རང་ཚོ་འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ་སྤྱི་བཏང་ད་ལྷག་པར་དུ་ནས་ཀྱང་དེ་ནི་ང་རང་ཚོ་ད་འགྲོ་བ་ནང་ནས་ཀྱང་ད་མིའི་རིགས་དེ་ཚོ་གི་ནི་དཔེ་མི་དེ་ནི་འགྲོ་བ་གཞན་ལས་ཁྱད་པར་དུ་འཕགས་པ་ཡིན་དུས། དེ་ནི་དཔེ་སྡིག་པ་སྤངས། དེ་ནི་དགེ་བ་བསྒྲུབས། དེ་ནི་ཡག་པོ་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་རེད་དྲན་གྱི་འདུག་ཨ་ནི་དགེ་སྒྲུབ་སྡིག་སྤོང་དེ་ཡང་དག་པ་ཚུལ་བཞིན་དུ་གནང་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ང་རང་ཚོའི་འཛམ་བུ་གླིང་དེ་བཀྲ་ཤིས་པ། བདེ་སྐྱིད་ཕུན་སུམ་ཚོགས་པ་དེ་ནི་ཡོང་ཐུབ་ཀྱི་རེད། ད་འདུག་དྲན་གྱི་འདུག་ཨ་ནི་དེ་འདྲའི་ཅིག་ལོ་རྒྱུས་དེ་འདུག་ཞུས་པ་ཡིན། ཨ་ནི་མཐའ་མ་དེ་ལ་ནི་སྨོན་ལམ་ཅིག་འདོན་ཡིན། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ་བ། བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག།